ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་མི་གསར་བསྡུ་བྱེད་ཀྱི་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་2་ཉིན་མོ་དེ་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་དམག་བསྡུ་གི་ལས་འགུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འགོ་བཙུགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་དམག་བསྡུ་ལས་འགུལ་ཆེས་གསར་ཤོས་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ནང་ལོགས་ལ་དབྱེ་བ་མི་འདྲ་བ་གཉིས་འདྲ་ཅིག་ཤེས་ན་ཕལ་ཆེར་འགྲིག་ས་རེད་བསམ་བསམ་འདུག་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ལོ་ཚད་ངེས་ཅན་ནས་ངེས་པར་དུ་ཡོང་དགོས་ཡ་གི་དེ་འདྲ་གཅིག་རེད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་military mobilization ལབ་ཡ་འདི་རེད་འདུག་བ། དམག་མི་ངེས་པར་དུ་ཡོང་དགོས་ཡ་གི་ཁོ་རང་ཚོ་གི་གསར་ཞུགས་བྱེད་ཡ་ཟེར་རྒྱུ་རེད་ར། དེ་གཅིག་ཆགས་ཤག་གཞན་པ་དེ་འདྲ་ཡིན་ན་ཨ་ནི་སོ་སོ་རང་མོས་ཀྱི་ཐོག་ནས་འཛུལ་ཡ་ཟེར་ཡ་ཅིག་རོ། Voluntary join ལབ་ཡ། ད་གང་ལྟར་དེ་འདྲ་གི་དབྱེ་བ་མི་འདྲ་བ་གཉིས་རེད་འདུག་དེ་ཙམ་པ་ད་ངེས་པར་དུ་ཡོང་དགོས་ཡ་གི་དམག་མི་དེ་ཚོ་གི་ནི་ལོ་ཚད་ངེས་ཅན་ཟེར་གི་རེད་པ། དེ་ག་ཚད་ཚད་རེད་འདུག་ཟེར་དུས་ཙམ་པ་ལོ་ཚད་ངེས་ཅན་དེ་ལོ་25་ནས་60་བར་དུ་འཛུལ་ཆོག་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་ཙམ་མ་ཟད་པའི་གི་དེ་ནང་ལོགས་ལ་དམིགས་བསལ་གྱི་ག་རེ་འདུག་ཟེར་དུས་ཙམ་པ་ཨ་ནི་དེ་སྔོན་དམག་ས་ནས་བྲོས་ཡོང་མཁན་གི་དེ་འདྲ་ཡིན་ན་རེད། ཡང་ན་ཅིག་དམིགས་བསལ་གྱི་གནད་དོན་གཞན་པ་དེ་འདྲ་ཐུག་ཅིག་ཟེར་གི་རེད་པ། ད་ཁོ་རང་ཚོ་གི་འདི་ལབ་གི་འདུག་བ། ཡོངས་གྲགས་ཀྱི་ཐོག་ནས་AWLC ལབ་ནས། ད་དེ་ལ་ག་རེ་ལབ་དགོས་རེད། ཅིག་དམག་མི་གི་སྐབས་སུ་ལ་དམིགས་བསལ་གྱི་ད་དགོངས་པ་དང་དེ་འདྲ་གི་མེད་པའི་གི་ཐོག་ནས་ད་ཅི་ཟེར་གི་རེད་གོ། ཅིག་ཆད་ལྷག་སོང་བའི་གི་དེ་འདྲ་གི་དམག་མི་ཡོད་རེད་པ། ད་སྒྲིག་འཛུགས་དང་དེ་ཚོ་ཏག་ཏག་འཛུལ་མ་ཐུབ་པའི་གི་དེ་འདྲ་གི་གནད་དོན་ཟེར་ཡ་ཅིག་རེད་པ། འོ་ད་དེ་ལ་ཡོངས་གྲགས་ཐོག་ནས་absence without leave charges ལབ་ཡ་དེ་རེད་ཤག་དེ་ཡིན་ཙམ་པ་དེ་ཚོ་གི་རིགས་དེ་ཨ་ནི་ད་རེས་ཀྱི་ལོ་ཚད་དེ་འདྲ་ཡིན་པ་ཡིན་ན་དམག་མི་ནང་ལོགས་བསྐྱར་དུ་འཛུལ་ཆོག་ཡ་གི་ཐོབ་ཐང་ཟེར་ན་རེད། ཡང་ན་ཁོ་རང་ཚོ་ལ་རང་དབང་ཟེར་ན་རེད། གང་ལྟར་དེ་འདྲ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པས་ནི་ད་ལོ་25་ནས་60་བར་དུ་ལ་འཛུལ་ཡ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་སྲིད་གཞུང་གི་ངོས་ནས་སྐུལ་མ་གི་འོག་ནས་ཨ་ནི་ཅིག་དམག་མི་ནང་ལོགས་ངེས་པར་དུ་འཛུལ་ཞུགས་དགོས་ཡ་ཟེར་གི་རེད་པ། གང་ལྟར་དེ་རེད་འདོད་པ་ཅིག་ཆགས་བསྡད་ཤག་ད་གཉིས་པ་དེ་ཅི་ཟེར་གི་རེད་གོ། རང་མོས་ཀྱི་ཐོག་ནས་ཨ་ནི་འཛུལ་ཞུགས་བྱེད་ཡ་ཟེར་ཡ་ཅིག་རེད་པ། དང་བླངས་ཀྱི་ཐོག་ནས། དེ་གི་ལོ་ཚད་དེ་ག་ཚད་རེད་ཟེར་ཙམ་པ་ད་ལོ་25་གི་འོག་ཨ་ནི་ལོ་18་ཀྱི་ཡན་ཆོད་དང་ལོ་24་གི་མན་ཆོད་ཟེར་ནས་དེ་གཉིས་བར་གྱི་ལོ་ཚད་དེ་གི་ཨ་ནི་ཅིག་ད་དམག་མི་འཛུལ་སྙིང་བྲོ་ཡག་གི་དེ་འདྲ་གི་འདོད་པ་ཡོད་པ་དང་སོ་སོ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་མི་རིགས་ཀྱི་ད་ཉག་ཕྲ་བའི་གི་གནས་སྟངས་འདི་ལ་བལྟས་ནས་རྒྱལ་ཁབ་དང་མི་རིགས་ལ་སྲི་ཞུ་ཞུ་ཡག་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ཅིག་དེ་ནང་ལོགས་ལ་དང་བླངས་ཀྱི་ཐོག་ནས་འཛུལ་ཆོག་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཚན་པ་གཅིག་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་ད་ལྟ་གནས་ཚུལ་ཐོན་པ་བྱས་ན་དམིགས་བསལ་གྱི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཚད་བཀག་ངེས་ཅན་ཁོ་རང་ཚོ་གི་ཟླ་བ་རེ་རེ་ནང་ལོགས་ལ་ཨ་ནི་ཅིག་དམག་མི་དེ་ཚོ་ཅིག་དང་བླངས་མ་རེད་གོ། ཅི་ཟེར་གི་རེད་གོ། ད་ཅིག་བསྡུ་སྐོང་གསར་ཞུགས་ཀྱི་བསྡུ་སྐོང་བྱེད་ཀྱི་ཡོད་ཟེར་ཡ་དེ་མེད་པ་ཅིག་དེ་འདྲའི་གནས་ཚུལ་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན་དེ་ཁོ་རང་ཚོ་གི་དམག་མི་གི་ཡང་བདེ་འཇགས་དང་དེ་འདྲ་གི་འབྲེལ་བ་མང་པོ་གི་ཐོག་ནས་གསང་བ་བྱེད་དགོས་ཀྱི་གནས་ཚུལ་ཡོད་རེད་པ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་ཡིན་ནའི་ད་ལྟ་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་འགའ་གིས་སྐད་ཆ་བཤད་པ་སོགས་ཀྱི་ཐོག་ནས་ཨ་ནི་ཅིག་ཚན་རིག་རྒྱུན་མཐུད་ཀྱི་ཐོག་ནས་ཚོད་དཔག་བྱས་པ་ལ་བལྟ་བ་ཡིན་ན་ཨ་ནི་ཟླ་བ་རེ་རེ་ནང་ལོགས་ལ་དམག་མི་12800་ཐམ་པ་ཨ་ནི་ཅིག་ཁ་སྣོན་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁོ་རང་ཚོ་ལ་ད་ཚད་གཞི་འདྲ་ས་མ་སོང་ན་དེ་ཡོད་པ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཟླ་བ་རེ་རེ་ནང་ལོགས་12800་ཟེར་དུས་ཙམ་པ་ད་ཅིག་བྱས་ན་ཧ་ཅང་གི་མང་པོ་ཡིན་སྲིད་པ་རེད་པ། ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་མི་འབོར་དང་དེ་ཚོ་གི་ཆ་མཚོན་པ་ཡིན་ན། ཡིན་པ་ཡིན་ན་ད་ཕྱོགས་གཞན་གཅིག་ནས་བཤད་ན་ར་ཤི་ཡ་གི་དམག་དཔུང་གྲངས་ཀ་མང་པོ་དེ་ཚོ་ལ་བལྟ་བ་ཡིན་ན་ཡང་ཅིག་གང་ཡང་མིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད་བསྡད་པ་རེད། ད་འོ་ན་དེ་འདྲ་གི་དམག་མི་བསྡུ་སྐོང་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། གནད་འགག་གཙོ་བོ་ག་རེ་ག་རེ་རེད་ཟེར་དུས་ཙམ་པ་འདི་ནང་ལོགས་ལ་གནད་འགག་གཙོ་བོ་ལྔ་འདྲ་ཅིག་ཐུག་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་གཅིག་དེ་ཡིན་ན་རྣམ་པ་ཚོ་ཕལ་ཆེ་བ་གི་མཁྱེན་གྱི་ཡོད་ཀྱི་རེད། ཁོ་གཉིས་བར་ལ་ད་དམག་འཁྲུག་བྱུང་ནས་ལོ་བཞི་པ་ཟེར་གི་རེད་པ། ད་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད་པ། དེ་ཡིན་ཙམ་པ་ད་འདི་ནང་ལོགས་ལ་ཡིན་ན་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་སྤྲང་མོ་བརྒྱབ། མི་ད་དམིགས་བསལ་གྱི་དམག་མི་དེ་ཚོ་ཕར་ཚུར་བསད་རེས་མང་པོ་བྱས། དེ་འདྲ་གི་ཐོག་ནས་རེད་འོང་དུས་ཨ་ནི་ཅིག་2022་ལོ་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་ད་ཡུ་ཁུ་རེན་ལ་དཀའ་ངལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་དམག་མི་གི་གྲངས་ཀ་མང་ཉུང་གི་ཐོག་ནས་འདང་མ་འདང་གི་གཅིག་གཞན་པ་དེ་མཚོན་ཆ་གི་འདང་མ་འདང་། ད་དཀའ་ངལ་ཆེ་ཤོས་འདྲ་དེ་ཡིན་ན་མཚོན་ཆ་གི་མི་འདང་བའི་གི་དཀའ་ངལ་ཆེན་པོ་ཅིག་རེད་བསྡད་པའི་གི་དེ་རེད་ནི་རེད། དེ་ཡིན་ཙམ་པ་ད་དམག་མི་གི་མི་འདང་བའི་གི་གྲངས་ཀ་མི་འདང་བ་གི་དཀའ་ངལ་དེ་འདྲ་ཡིན་ན་ཡུ་ཁུ་རེན་ལ་ཆེན་པོ་ཅིག་རེད་བསྡད་དུས། ཨ་ནི་ཅིག་ད་ལོ་གསུམ་པ་འདི་ནང་ལོགས་ད་རུང་ཅིག་མུ་མཐུད་ནས་འདི་འདྲ་ཅིག་དམག་འཁྲུག་འགྲོ་བསྡད་དུས། ད་འདི་གི་ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གི་དམག་མི་གི་ད་ ཅིག་ནུས་པ་ཟེར་ན་རེད། དམག་མི་གི་གྲངས་ཀ་ཟེར་ན་རེད། དེ་ཨ་ནི་ཉུང་སྐྱོན་ཤོར་བའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་དམག་མི་ས་གཞི་བསྡུ་སྐོང་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་དུ་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་ནང་ལོགས་དམག་འཁྲུག་བརྒྱབ་ནས་འདི་ཁྲོད་ལས་ཡུ་ཁུ་རེན་གྱི་དམག་མི་ཧ་ལས་པ་གི་མང་པོ་དང་ཅིག་གྲོངས་ཡོད་པ། མཉམ་དུ་མང་པོ་ཅིག་རྨས་སྐྱོན་གཏོང་ཡོད། ད་རྨས་སྐྱོན་གཏོང་ཚར་བའི་དེ་ཚོ་ཡིན་ན་དམག་ས་ལ་འགྲོ་ཐུབ་ཀྱི་མ་རེད་བ། ད་དེ་བཞིན་གྱི་ར་ཤི་ཡ་ནང་ལོགས་ལ་ཧ་ལས་པ་གི་གྲངས་ཀ་མང་པོ་རྨས་སྐྱོན་ཡོད་པའི་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་དང་པོ་ཉིད་ནས་ཡུ་ཁུ་རེན་ལ་དམིགས་བསལ་གྱི་མི་འབོར་དུ་ཆགས་ནས་མང་པོ་ཅིག་མེད་བསྡད་པའི་གི་དམག་མི་དང་ཆགས་ནས་གི་མང་པོ་མེད་ཚར་ནས། ད་དེའི་གི་ཐོག་ལ་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་མི་དམག་མི་སྟོང་ཕྲག་སྟོང་ཕྲག་ད་དེ་འདྲའི་མང་པོ་ཅིག་ཤི་རྨས་གཏོང་ཡག་གི་དེ་འདྲ་གི་གནས་ཚུལ་བྱུང་དུས། དེའི་གི་རྒྱུ་མཚན་གྱིས་ཨ་ནི་ཅིག་ད་ལྟ་མི་འདང་བའི་གི་དཀའ་ངལ་ཆེན་པོ་ཅིག་གི་ཁྲོད་ནས་ཨ་ནི་ཅིག་དམག་མི་གསར་བསྡུ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་བསྡད་པ་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཆ་མཚོན་པ་ཡིན་ན་དམག་མི་གི་གྲངས་ཀ་གི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་གྲངས་ཀ་གི་ཐོག་ནས་ཡུ་ཁུ་རེན་ཕམ་པ་རྒྱག་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ཡུ་ཁུ་རེན་གྱི་དམག་མི་གི་ར་ཤི་ཡ་གི་དམག་མི་དེ་གྲངས་ཀ་གི་ཐོག་ནས་ཕར་ཕམ་པ་རྒྱག་རྒྱུ་ཟེར་ཡ་ཅིག་རེད་བ། དེ་ད་རྩ་བ་ཉིད་ནས་ཡོང་མི་སྲིད་པ་གི་གནས་སྟངས་ཆགས་བསྡད་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁོ་གཉིས་ཀྱི་དམག་མི་གི་གྲངས་ཀ་མང་ཉུང་གི་ཐད་ནས་ཧ་ལས་པ་གི་ཁྱད་པར་དྲང་མོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་པ་ཡིན་ན་ཀྱང་ཡུ་ཁུ་རེན་ཟེར་རྒྱུ་དེ་ལ་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། ད་ང་ཚོ་བོད་ཀྱི་གཏམ་དཔེ་ཡིན། ཐབ་ཆུང་ཆུང་མེ་ཚ་བོ་ཟེར་རྒྱུ་རེད་བ། དེ་ནང་བཞིན་གྱི་ཁོ་རང་ཚོ་དམག་མི་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཀྱང་གང་ལྟར་སྒྲིག་འཛུགས་དང་ད་དམག་གི་མཐོ་རྒྱུགས་དང་དེ་འདྲ་གི་ཐོག་ལ་ཧ་ཅང་གི་ཚགས་ཚུད་པོ་དྲང་མོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་གཅིག་དང་། གཉིས་པ་དེ་ཨ་ནི་ཁོ་རང་ཚོ་ལ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་མུ་མཐུད་ནས་ཅིག་གོ་མཚོན་དང་དེ་འདྲ་གི་རོགས་སྐྱོར་བྱས་པ་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་བར་དུ་ལོ་བཞི་པ་དེ་འགྲོ་ནས་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་ཡག་གི་ཨ་ནི་ཅིག་2024་ལོ་མ་རེད་པས། དེ་སྐབས་སུ་ལས་རྦད་དེ་པུ་ཏིན་ཁོ་རང་ཧང་སང་དགོས་ཡ་དེ་ཁ་སི་ཀི་ས་གི་ནང་ལོགས་ལ་ཁོ་ཕར་ར་ཤི་ཡ་གི་ས་ཐོག་ལ་ཡུ་ཁུ་རེན་བཙན་འཛུལ་བྱས་པའི་གི་དེ་འདྲ་གི་ནུས་པ་དྲང་མོ་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་གྲངས་ཀ་གི་ད་ལྟ་གི་གྲངས་ཀ་གི་དཀའ་ངལ་དེ་ཇེ་ཆེ་ཅིག་ཡོང་དུས་འདིའི་དཀའ་ངལ་སེལ་ཡག་གི་ཆེད་དུ་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་གི་གྲངས་ཀ་དེ་ཇེ་འཕེལ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་གཙོ་བོ་ཆགས་རེད། རྒྱུ་མཚན་དེ་དམག་མི་གྲངས་ཀ་ཉུང་བ་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ཤར་ཕྱོགས་དང་ངོས་ཀྱི་ས་ཆ་ས་ཐོག་ནས་ར་ཤི་ཡ་གི་དཔུང་འཇུག་མང་པོ་བྱས་ནས་ས་ཆ་མང་པོ་ཤོར་སོང་བ་དེ་ཚོ་རྒྱུ་མཚན་གཙོ་བོ་གཅིག་དེ་དམག་མི་གྲངས་ཀ་མང་ཉུང་གི་ཐོག་ནས་དེ་འདྲ་གི་གནད་དོན་ཆགས་བསྡད་པའི་གི་དེ་འདྲ་གཅིག་རེད། ད་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྣམ་པ་ཚང་མ་གི་མཁྱེན་ས་རེད། ཁོ་གཉིས་བར་ལ་ད་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་ཐ་ན་པུ་ཏིན་ཡང་དང་ཨ་ནི་ཌོ་ནལ་ཁྲམ་ཕུ་གི་ཐོག་ནས་ཀྱིས་ད་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཐབས་བྱེད་ལེ་རེད་པས། ད་མཐའ་མ་དེ་ག་རེ་ཆགས་རེད་ཟེར་དུས་ཙམ་པ་ད་ཞི་འགྲིག་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་ལ་ཨ་ནི་ཀྱིས་ར་ཤི་ཡ་གིས་ད་བརྡ་གསལ་པོ་ཅིག་བཏང་ནས་ཉེ་བའི་ཆར་རང་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དམག་དཔོན་ཆེ་ཤོས་དེ་གི་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་བར་མཚམས་མེད་པའི་གི་ཐོག་ནས་ཨ་ནི་དཔུང་འཇུག་བྱེད་རྒྱུ་ཟེར་ཡ་དེ་རྦད་དེ་བཀའ་གཏོང་ཚར་སོང་། དེ་ཡིན་ཙམ་པ་ད་གསལ་པོ་ག་རེ་ཆགས་ཟེར་ན་ད་ཅིག་ཞི་བདེ་དང་ཅིག་དམག་འཁྲུག་མཚམས་འཇོག་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་མི་ཡོང་ཡ་གི་ཐག་གཅོད་ཚར་བ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་གི་དམག་མི་གསར་བསྡུ་གི་ཐོག་ནས་གྲ་སྒྲིག་དམིགས་བསལ་གྱིས་མ་བྱས་པ་ཡིན་ན་ད་ཅིག་མི་ཡོང་ཚར་བ་འཇིགས་སུ་རུང་བའི་གི་ད་གོད་ཆག་ཆེན་མོ་ཅིག་ཡོང་རྒྱུ་གི་དེ་འདྲ་གི་ཉེན་ཁ་ཅིག་ཡོད་དེ་དེ་གི་གྲ་སྒྲིག་གི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དམག་མི་གསར་བསྡུ་བྱས་པའི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་ལྔ་པ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་སྔར་དང་མ་འདྲ་བ་གི་ཁོ་རང་ཚོ་རང་ཉིད་ཀྱི་མཚོན་ཆ་ནུས་པ་ཆེ་དྲག་མོ་མང་པོ་དེ་འདྲ་བཟོ་ཐུབ་པ་ཆགས་བསྡད་ཀྱི་ཡོད་རེད་པ། དཔེ་འདྲ་ཆ་བཞག་པ་ཡིན་ན་ཕ་ལེ་མིན་གོ་ལབ་ཡག་གི་འབར་མདེལ་དེ་ཚོ་ཡིན་ན་ཧ་ལས་པ་གི་ནུས་པ་ཆེན་པོ། ཨ་ནི་ཅིག་རྒྱང་ཚད་དེ་ཚོ་ཡིན་ན་ཕ་ཤི་ལེ་3000་ཙམ་འགྲོ་ཐུབ་ལེ་གི་དེ་འདྲ་གི་ནུས་པ་དྲག་མོ་ཡོད་ནི་གི་དེ་ཁོ་རང་ཚོ་གི་བཟོ་ཐུབ་ཡོད་རེད། དེ་བཞིན་གི་ཕལ་ཆེར་གཅིག་དེ་ཡིན་ན་ནེབ་ཊོན་ལབ་ཡ་ཡིན་ན་གཅིག་རེད། འབར་མདེལ་གི་རེད། དེ་མ་ཡིན་པ་གི་འཕུར་གྲུ་དེ་འདྲ་རེད། ཧ་ལས་པ་གི་ཁོ་རང་ཚོ་གི་བཟོ་སྐྲུན་ཐོན་སྐྱེད་བྱེད་ཐུབ་པ་ཡུ་ཁུ་རེན་རང་ཉིད་ཀྱི་རེད་དང་དེ་འདྲ་ཅིག་དྲག་མོ་ཅིག་བྱེད་ཐུབ་པ་དེ་འདྲ་ཅིག་ཆགས་ཡོད་རེད། སྔོན་མ་དང་བསྡུར་བ་ཡིན་ན་མ་འདྲ་བ་གི་གྲངས་ཀ་དམིགས་བསལ་ཁོ་རང་ཚོ་གི་ཐོན་སྐྱེད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་འདྲ་ལ་བརྟེན་ནས་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་མཚོན་ཆ་གི་ཐོག་ནས་རྦད་དེ་སྔར་ལས་ལྷག་ཙམ་གི་འབོར་ཆེན་པོ་དེ་འདྲ་གི་རོགས་པ་བྱེད་རྒྱུ་ད་ཁོ་རང་ཚོ་ལ་རྒྱབ་སྐྱོར་རག་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་མཚོན་ཆ་མང་པོ་ཅིག་རག་ཡོང་དུས་མཚོན་ཆ་མང་པོ་ཅིག་རག་པ་ནང་བཞིན་གི་ཁོ་རང་ཚོ་ལ་དམག་མི་གི་གྲངས་ཀ་དེ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་མཚོན་ཆ་དེ་འདྲ་ཅིག་མང་པོ་རག་ཡོང་དུས་དེའི་དཔག་པའི་གི་དམག་མི་དགོས་དུས་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་གི་དམག་མི་གསར་བསྡུ་བྱེད་ཡ་གི་གསར་ཞུགས་བྱེད་ཡ་ཟེར་གི་རེད་བ། དེ་འདྲ་གི་བྱེད་བསྡད་པ་དེ་རྒྱུ་མཚན་གཙོ་བོ་དེ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཁོ་རང་ཚོ་གི་དམག་མི་གསར་བསྡུ་བྱེད་ཡ་གི་དགོས་པ་རྒྱུ་མཚན་ཡིན་ན་གཙོ་བོ་འདི་ལྔ་ལ་ཐུག་འདི་རེད། ཡིན་པ་ཡིན་ནའི་དེ་དམག་མི་གསར་བསྡུ་བྱེད་ཡ་གི་ཅིག་དང་པོ་འདྲ་ཅིག་ཨེ་རེད། ཐོག་མ་འདྲ་ཅིག་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་སྔོན་ནས་མང་པོ་ཅིག་བྱུང་ཚར་ལེ་རེད། དེ་ཡིན་པ་ཡིན་ནའི་ད་ད་ལྟ་ཨ་ནི་བྱེད་སྟངས་དེ་འདྲ་ཡིན་ན་མི་འདྲ་བ་གི་སྔོན་མ་ཡིན་ན་ཕལ་ཆེར་ལོ་18་དང་དེ་འདྲའི་སྐབས་སུ་ལས་བསྡུས་ནས་ཡུ་ཁུ་རེན་ནང་ལོགས་ལ་ངོ་རྒོལ་དྲག་མོ་དེ་འདྲ་བྱུང་བའི་གི་གནས་ཚུལ་འདུག་བ། ཁོ་ལོ་ཆུང་ཆུང་དེ་འདྲའི་བསྡུ་རྒྱུ་དང་ད་དེ་འདྲའི་གི་ཁ་ཤས་ཀྱི་བཙན་ཁྲིད་བྱེད་རྒྱུ་དེ་འདྲའི་གི་རྙོག་དྲ་མང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ལོ་25་ནས་ཁོ་རང་ཚོ་གི་60་བར་དུ་ཡར་བཟོས་ནས་ཨ་ནི་དེའི་དམག་ནང་ལོགས་ལ་གསར་ཞུགས་བྱེད་ཡ་གི་ད་དེ་འདྲ་གི་ཆི་ཟེར་གི་རེད་གོ་ལས་འགུལ་སྤེལ་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཡིན་ན་རྒྱུ་མཚན་གཙོ་བོ་དེ་འདྲ་ལས་ཡིན་པ་དང་། ཨ་ནི་ཅིག་མ་འོངས་པ་ལ་ར་ཤི་ཡ་ལས་ད་སྔར་ལས་ལྷག་ཙམ་གི་མཚོན་ཆ་ཡག་པོ་ཡོད་པའི་གི་ཐོག་ལ་ཁོ་རང་ཚོ་གི་དམག་མི་གི་གྲངས་ཀ་དེ་ཇེ་མཐོར་གཏོང་བའི་གི་ཐོག་ནས་ཨ་ནི་མཉམ་དུ་ ཆབ་འགྲིག་གི་ཐོག་ནས་ཕར་དྲག་རྒོལ་དྲང་མོ་བྱེད་རྒྱུ་འདི་འདྲ་གི་གནས་ཚུལ་ཟེར་ན་མི་འདུག་ཡང་ན་འགོག་སྲུང་བྱེད་ཡག་གི་དེ་འདྲ་གི་གྲ་སྒྲིག་ཨང་གསར་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་ཡོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།